གསུམ་ལ་རྙེད་ཡ་ཡོད་མ་རེད། དེ་བརྟེན་བཟང་པོ་ཅིག་ནི་ད་ཅིག་སྐྱེ་བ་སྔ་མའི་གི་ང་རང་ཚོའི་དེ་མི་ཡིན་ན་འདྲ་ལྷ་ཡིན་ན་འདྲ་འོ་དེ་ཚོའི་གི་ད་སྐྱེ་བ་མང་པོ་ད་བསོད་ནམས་བསགས། དལ་འབྱོར་མི་ལུས་འདི་འདྲ་ཅིག་ཐོབ་ཡག་གི་རྒྱུ་ཚོགས་ཁོང་ཚོས་བསགས། ད་དེའི་འབྲས་བུ་དེ་ད་ད་ལྟ་ང་ཚོའི་མི་ཐོག་འདི་ལ་ཡ་ད་བྱུང་བ་རེད། དེ་ཡིན་ཙང་དལ་བའི་རྟེན་ཐོབ་ཟེར་དལ་བའི་རྟེན་ཐོབ་ཟེར་དེ་ང་ཚོ་ལ་ཚང་གི་ཡོད་རེད། ད་དལ་བའི་རྟེན་དང་མཇལ་ཟེར་ཡ་དེ་ཡང་དངོས་གནས་རེད། ད་དངོས་གནས་ཀྱི་གདན་ས་ཆེན་པོ་འདི་འདྲ་ཅིག་ལ་ཡ་དངོས་གནས་ཀྱི་དེ་འདྲ་ཅིག་ཕེབས་རྒྱུ་བྱུང་། མ་ཟད་པའི་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ཞབས་ལ་གཏུག་རྒྱུ་ར། ད་འདི་འདྲ་ཅིག་གི་ཡོང་ཡ་དེ་ཡང་སྐྱེ་བ་སྔ་མའི་བཀའ་དྲིན་རེད། དལ་བའི་རྟེན་དང་མཇལ། ད་དལ་བའི་རྟེན་དང་མཇལ་བ་དེ་ཡང་བསྟན་པ་ཕྱོགས་རེ་ཙམ་མ་ཡིན་པ་མདོ་སྔགས་ཟུང་དུ། དེ་ཡང་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་། ད་ལྟའི་ལེགས་པར་མཛད་པའི་སྐྱོན་གྱི་དྲི་མ་སྤུ་ཙམ་ཡང་མེད་དེ་ཡོད་དེ། མདོ་སྔགས་ཀྱི་བསྟན་པ་རིན་པོ་ཆེ་འདི་འདྲ་ཅིག་ད་རེས་མཇལ་རྒྱུ་བྱུང་བ་དེ་ནི་ད་དཔེ་མི་སྲིད་པའི་སྐལ་བ་བཟང་པོ་དང་ད་དེ་འདྲ་ཅིག་གོ་སྐབས་ཅིག་བྱུང་བ་རེད། དེ་ཡིན་ན་དལ་བའི་རྟེན་ཐོབ། དལ་བའི་རྟེན་ཐོབ། དལ་བའི་རྟེན་དང་མཇལ། ད་མཚན་ལྡན་བཤེས་དང་ཟེར་དེ་ད་གལ་ཆེན་པོ་རེད། དལ་བའི་རྟེན་ཐོབ་པ་ཡིན་ན་ཡང་ཨ་ནི་ས་ཆ་དེ་ལ་ཡང་དམ་པའི་ཆོས་མེད་པ་ཡིན་ན་འགྲུབ་ཡག་གི་མཐུན་རྐྱེན་ཅིག་ཚང་གི་ཡོད་མ་རེད། ཡིན་ཙང་མཐུན་རྐྱེན་དང་པོ་དལ་བའི་རྟེན་ཐོབ་པ་རེད། མཐུན་རྐྱེན་གཉིས་པ་སངས་རྒྱས་ཀྱི་བསྟན་པ་འདི་མཐུན་གྱི་འདིའི་ཐོག་ལ་ཡ་སོ་སོའི་ཉན་བསམ་སྒོམ་གསུམ་བྱས་པ་ཡིན་ལག་མ་ཐོགས་པ་ཡོད་པའི་ཅིག་རེད། ད་དེ་ནི་ཡོད་པའི་སྒང་ལ་ཡང་ད་དེ་སྟོན་མཁན་གྱི་ད་དགེ་བའི་བཤེས་གཉེན་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཕྲད་པ་ཙམ་འགྲིག་གི་ཡོད་མ་རེད། དེ་གི་དེ་ནི་ཉམས་སུ་ལེན་ཚུལ་གྱི་རིམ་པ། ངོ་བོ། གོ་རིམ། གྲངས། ད་ཅིག་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། ཐུན་མོང་དུ་བྱེད་ཚུལ། རིམ་གྱིས་ད་དགེ་བའི་བཤེས་གཉེན་བསྟེན་དགོས་རེད་མ་གཏོགས་ཅིག་ད་དགེ་བའི་བཤེས་གཉེན་ཅིག་མེད་ན་ཨ་ནི་ལོང་བ་རང་ཆགས་བསྡད་ཡོད་རེད། དེ་ཡིན་ཙང་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ད་དགེ་བའི་བཤེས་གཉེན་གྱི་ཡོན་ཏན་བརྗོད་འོང་དུས་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་གསུང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་འོ་དེ་དགེ་བའི་བཤེས་གཉེན་ད་དངོས་ཡིན་ན་ཅིག་འཇམ་དབྱངས་ལྟ་བུ། ད་དེ་རིང་ཁ་སང་དངོས་གནས་ཅིག་གདན་ས་ཁག་ལ་ཡང་དཔེ་ཁྲིད་དགེ་རྒན་ཨ་ནི་དངོས་གནས་ཅིག་ཕ་མ་ཐོབ་མདོ་སྔགས་གང་གི་ཐོག་ལ་ཡང་ཅིག་དགེ་བའི་བཤེས་གཉེན་སྤྲུལ་སྐུ་ཅིག་ཡོད་མཁན་འོ་ད་དེ་འདྲའི་གི་དུས་ཚོད་བཟང་པོ་ཅིག་རེད། དེས་མ་ཟད་ཁྱད་པར་དུ་ཡང་ང་རང་ཚོ་གསར་པའི་སྐབས་དེ་ད་དཀའ་ངལ་ཆེ་ཤོས་དེ་གསར་པའི་སྒང་ལ་རེད། རིག་པའི་འགྲོས་མ་ཆག་ཨ་ནི་ཅིག་འགྲོ་སྟངས་ཞེ་དྲག་མ་ཤེས། ཨ་ནི་ཅིག་ཟ་སྟངས་འགྲོ་སྟངས་ཅིག་ཡག་པོ་ཅིག་མ་ཤེས། དེ་འདྲའི་གི་ད་ཐབས་སྐྱོ་ཤོས་གསར་པའི་སྒང་ལ་རེད། དེ་ནས་ཡང་དགེ་བའི་བཤེས་གཉེན་སོ་སོའི་ཕྱག་རྒན་རེད། ད་ནང་བཞིན་དཔེ་ཁྲིད་རྒན་རེད། ཤག་རྒན་དེ་ཚོ་གིས་ཨ་ནི་དེ་མཐུན་རྐྱེན་སྦྱར། ཨ་ནི་དཔེ་ཁྲིད་རྒན་དེ་ཚོ་གིས་ཨ་ནི་དཔེ་ཆ་ཁྲིད་ནས་ཨོ་ད་དང་པོ་ཅིག་རྟགས་མ་གྲུབ་ཅི་ཅིག་ལབ་ཤེས་ཀྱི་ཡོད་མ་རེད། ལྐུགས་པ་ལྐུགས་རྐྱང་རེད། ཡིན་ན་ཡང་ད་དེ་ཚོ་གིས་ལོ་ནས་ལོ་དཀའ་ལས་རྒྱག་ལོ་ནས་ལོ་དཔེ་ཆ་ཁྲིད། དེ་འདྲའི་བྱས་པའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ང་དགེ་བཤེས་ཡིན་ཟེར་ཡ། ང་ད་ལྟ་བས་འདི་འདྲའི་དབུ་མ་ལ་སླེབས་ཡོད་ཟེར་ཡ། ང་རྒྱུགས་སྤྲོད་ཡག་པོ་རེད་འདུག་ཟེར་ཡ། དེ་ཚོ་ཚང་མ་རྩ་བ་ཚུགས་ས་དེ་དགེ་བའི་བཤེས་གཉེན་དེ་ག་ལ་བཞུགས་བསྡད་མཁན་གྱི་དཔེ་ཁྲིད་མཁན་དེ་ཚོ་གི་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་ཙང་ད་དེ་འདྲས་ཅིག་འཕྲད་མེད་པ་ཡིན་ན། ད་དེ་ཡོང་ཡ་ཁག་པོ་རེད། དེ་ཡིན་ཙང་མཚན་ལྡན་བཤེས་དང་དེ་ཚང་གི་ཡོད་རེད། ད་མཚན་ལྡན་གྱི་བཤེས་གཉེན་ཡག་པོ་ཡོད་པ་བྱས། སངས་རྒྱས་ཀྱི་བསྟན་པ་དང་མཇལ། དལ་འབྱོར་གྱི་མི་ལུས་ཡག་པོ་ཅིག་ཐོབ་པ་ཡིན་ན་ཡང་ཆོས་སྒྲུབ་ཡ་ལམ་དེ་ཆོས་མཐུན་གྱི་གྲོགས་པོ་དགོས་ཀྱི་ཡོད་རེད། ད་དེ་ནི་དངོས་གནས་འོ་ད་དེ་ལས་ཅིག་ཆོས་མཐུན་གྱི་གྲོགས་པོ་ཡག་པ་ཅིག་འཇིག་རྟེན་ཁམས་འདི་ལ་ཡོད་མ་རེད། ནམ་རྒྱུན་ང་ཚོ་ཟེར་ཡོང་ང་། ཨ་ནི་ཁྱེད་རང་དཔེ་ཆ་ཡག་པོ་དེ་འདྲའི་ཆགས་ཡ་ག་རེ་ཆགས་པས་ཟེར་དུས། ཨ་ནི་རྒན་དང་འཛིན་གྲྭ་བཀའ་དྲིན་ཡིན་ཟེར་ཏེ་ད་གྲྭ་པ་དཔེ་ཆ་ཕལ་ཆེར་ཁ་ལ་ཞུགས་ཏུ་ཡོད་རེད། འཛིན་གྲྭ་གཅིག་པའི་བཀའ་དྲིན་ལ་ཞེ་པོ་དྲན་གྱི་ཡོད་རེད། འཛིན་གྲྭ་གཅིག་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་གཞུང་གི་དཀའ་གནད་དེ་ཚོ་ཅིག་དགོངས་པ་གཏོད་ཡ་ལ་ད་རོགས་པ་བྱེད་ཀྱི་ཡོད་ན་མེད་ན་དེ་འོ་ད་འཛིན་གྲྭ་གཅིག་པ་རེད། དེ་ཡིན་ཙང་ཆོས་མཐུན་གྱི་གྲོགས་ད་ཡོང་ཡ་ཡོད་མ་རེད། དེ་ཙམ་འཕྲད་ཀྱི་ཡོད་རེད། ད་མཐུན་རྐྱེན་དེ་ལ་ནི་ད་ཅིག་ཆོས་སྒྲུབ་ཡ་ལ་ཡ་ད་མེད། ད་དེ་ཚོ་ངོ་པའི་སྒོ་ངོ་ཤེས་ཐག་པ་རེད། དེ་ཚོ་ཡིན་ན་གྲྭ་ཚང་གི་བཀའ་དྲིན་ལ་བརྟེན་ནས་ད་ཅིག་ཞལ་ལག་མཆོད་རེད། ད་ག་ནང་བཞིན་ཁམས་ཚན་རེད་མི་ཚན་རེད་དེ་ཚོ་གི་བཞུགས་ས་རེད། ད་ཅིག་ན་སོང་ན་ཅིག་སྨན་ཁང་ལ་འགྲོ་སའི་སྨན་ཁང་རེད། ཨ་ནི་སློབ་གཉེར་རྒྱག་པ་ལ་ཕྱག་དཔེ་དགོས་དགོས་རེད། དཔེ་མཛོད་ཡོད་རེད། ད་ག་ནང་བཞིན་ཨ་ནི་རེད་དེ་ཕྱག་མཛོད་ཚོ་གིས་ཅིག་ཞོགས་ཀས་ནས་དགོང་དག་བར་དུ་ལ་སློབ་གཉེར་བའི་དོན་དག་ལ་ཨ་ནི་དཀའ་ལས་བརྒྱབ་སྟེ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་འོ་ད་ འདི་ལ་འཛོམས་པ་རེད་མ་གཏོགས་ཅིག་ཕྱི་རྒྱལ་ང་དང་ང་འདྲ་བ་དེ་འདྲའི་མཐུན་རྐྱེན་འཛོམས་ཁག་པོ་ཞིག་རེད། དེ་འདྲའི་གི་མཐུན་རྐྱེན་ཡང་ད་ལྟ་འཛོམས་དུ་ཡོད་རེད། ད་དེ་འདྲའི་མཐུན་རྐྱེན་བཞི་ལྔ་ཅིག་འདུག་བ། དལ་བའི་རྟེན་ཐོབ། སངས་རྒྱས་ཀྱི་བསྟན་དང་མཇལ་བ། མཚན་ལྡན་གྱི་དགེ་བའི་བཤེས་གཉེན་གྱི་མགོན་སྐྱབས། གྲོགས་ཆོས་མཐུན་གྱི་ཨ་ནི་གྲོགས་པོས་བསྐྱངས་པ། ཨ་ནི་ཆོས་སྒྲུབ་པའི་ཕྱི་ནང་གི་མཐུན་རྐྱེན་འཛོམས་པ་འདི་དག་ཡང་ཡང་རྙེད་དཀའ་བ་རེད་གསུངས་པ་ད་དེ་འགྲིག་གོ་རེད། ད་དེ་ཡང་ཡང་རྙེད་ཀྱི་མ་རེད་ད། ད་རེས་འཛོམས་པ་རེད་མ་གཏོགས་དེ་གའི་སྐྱེ་བ་ཕྱི་མ་ཕན་ཆད་ལ་འདི་འདྲའི་འཛོམས་ཁག་པོ་རེད་ད། དེ་ཡིན་ཙང་ད་ད་རེས་འཛོམས་པའི་དུས་ཚོད་དེ་ལ་ཨ་ནི། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། ད་མ་ཕྱི་འགྱངས་མ་རྒྱག་ད་མདུན་ནས་ཡང་དགེ་རྒན་གྱི་ཁྲིད་མཁན་ཅིག་ཡོད་རེད། གཡས་གཡོན་ནས་ཡང་སྐྱོར་རོགས་ཀྱི་འཛིན་གྲོགས་གཅིག་པ་ཡོད་རེད། རྒྱབ་ལོགས་ནས་ཡང་མཐུན་རྐྱེན་སྒྲུབ་མཁན་གྱི་ཨ་ནི་དེ་གྲྭ་ཚང་ཁག་གི་ལས་བྱེད་ཚོ་ཡོད་རེད། ཁྱོད་རང་དེ་འདྲའི་མཐུན་རྐྱེན་ཡོད་པའི་ཁ་ཐུག་དེ་ལ་ད་ཕྱི་བཤོལ་མ་རྒྱག་ད་ད་རེས་ཤུགས་རྒྱག་དགོས་རེད། འོ་འདི་གསུངས་པ་རེད། དེ་ཡིན་ཙང་ད་སྙིང་པོ་ག་རེ་ལེན་དགོས་རེད་ཟེར་ན། ད་དངོས་གནས་ཅིག་རབ་བྱུང་ན། ཅིག་ཚེ་འདི་ལ་ཡ་ཅིག་རྒྱལ་བ་དབེན་ས་པ་ལྟ་བུ་གི་ཟུང་འཇུག་གོ་འཕང་མངོན་དུ་བྱེད་ཡ། དེ་མ་བྱུང་བ་ཡིན་ན་ཡང་ཅིག་ཚེ་རབས་ཕྱི་མ་རྣམས་སུ་ལམ་རྒྱགས་ཡག་པོ་ཅིག་གྲ་སྒྲིག་བྱེད་ཡ་ཅིག་ཚེ་སྔ་མ་གི་ཚེ་འདི་གི་འགྲོ་སྟངས་བཟོས་རེད་བ། ད་ཚེ་འདི་གིས་ཀྱང་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ང་ཚོ་སྐྱེ་བ་བརྒྱུད་ནས་བྱང་ཆུབ་སྒྲུབ་ཡ་གི་ད་བསམ་བློ་ཅིག་ཡོད་པ་ཡིན་ཙང་ད་ཚེ་འདི་གིས་སྐྱེ་བ་ཕྱི་མ་ལ་ཕན་དགོས་རེད། ཚེ་འདི་གིས་སྐྱེ་བ་ཕྱི་མ་ལ་གནོད་སོང་ན་ཞེ་པོ་ཅིག་གནོད་ཚབས་ཆེན་པོ་རེད། སོ་སོ་སོ་སོར་གནོད་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་དེ་སོ་སོ་རེད། སོ་སོའི་སྐྱེ་བ་ཕྱི་མ་སོ་སོ་རེད། ཡིན་ཙང་སོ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 ་ལ་གནོད་པ་བྱེད་མཁན་གྱི་དེ་ད་མི་ཚེ་འདི་སྡུག་ཤོས་རེད། དེ་ཡིན་ཙང་ང་ཚོའི་མི་ཚེ་འདི་ཧ་ལས་པའི་གལ་ཆེན་པོ་ཅིག་སོ་སོས་འཇོག་རོགས་བྱས་ན། དངོས་གནས་ཅིག་ད་མཐུན་རྐྱེན་འདི་ལས་མ་ཚང་མེད་པ་ཅིག་ད་ག་བ་ཡིན་ན་ཡོད་མ་རེད། དེ་ཡིན་ཙང་། དོན་ལྷན་ཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། གུང་ཐང་ཚང་གིས་སྡོམ་ཞིག་བརྒྱབ་འདུག་བ། ད་ང་ཚོ་མི་ཚེ་འདི་ད་ཤུགས་མ་བརྒྱབ་ན། ད་མི་ཚེ་སྟོང་ལོག་འགྲོ་བའི་ཉེན་ཁ་འདུག་བ་གསུངས་པ་ལ། ད་དོན་མ་གྲུབ་ལག་ནས་འཆོར་ཉེན་གདའ། མཐུན་རྐྱེན་ཡག་པོ་དེ་འདྲ་ཅིག་ཡོད་པའི་ཁ་ཐུག་དེ་ལ་ད་སོ་སོའི་ངོས་ནས་ཅིག་ཚོགས་བསགས་ཡ། སྒྲིབ་པ་སྦྱང་ཡ། ད་གང་ཐོས་བསམ་བྱས་པའི་དོན་དག་དེ་རང་རྒྱུད་ལ་སྐྱེ་བར་བྱེད་པའི་སྒོ་ནས་མི་ཚེ་དེ་སྐྱེལ་མ་ཐུབ་ན་མི་ཚེ་སྟོང་ལོག་འགྲོ་གི་རེད་ད། དེ་ཡིན་ཙང་ད་དེ་འདྲའི་སྟོང་ལོག་མ་གཏོང་ཡ་དེ་ད་སོ་སོ་ལ་འགན་ཡོད་རེད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། སོ་སོའི་མདུན་ལམ་སོ་སོས་འཚོལ་དགོས་རེད། སོ་སོའི་བདེ་སྐྱིད་སོ་སོས་འཚོལ་དགོས་རེད། དེ་ཡིན་ཙང་དེ་ཚོ་ཚང་མ་སོ་སོའི་ལག་པར་ཡོད་པའི་དུས་ཚོད་རེད། དེ་ཡིན་ཙང་རྒན་པ་ཚོ་ཡིན་ནའི་ད་ལོ་50་60་སླེབས་འགྲོ་གི་ཡོད་རེད། ཅིག་མི་ཚེ་དང་མ་སོང་ན་ཡར་དར་བའི་དུས་ཚོད་དེ་ཡོད་ཚར་རེད། ད་མར་རྒུད་འགྲོ་གི་ཡོད་རེད། ད་ལོ་ནས་ལོ་མར་རྒུད་འགྲོ་གི་ཡོད་རེད། ལུས་ལ་ན་ཚ་མང་རུ་མང་རུ་འགྲོ་གི་ཡོད་རེད། ཤི་ས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་བས་ཀྱང་གལ་ཆེན་པོ་རེད། ཅིག་ད་ག་ཟེ་ད་བསྡད་ཤེས་ཡ་ཡོད་མ་རེད། ད་མི་ཚེ་ཉི་མ་གཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་བསྐལ་པ་མང་པོ་གི་འོ་ད་ཅིག་གྱོང་རག་འགྲོ་གི་ཡོད་རེད། ཉི་མ་གཅིག་གྱོང་རག་སོང་ན་དེ་བསྐྱར་ལོག་རྒྱག་ཡོད་མ་རེད། དེ་རིང་ང་མི་ཚེ་འདི་འཕྲོ་བརླག་ཕྱིན་ཚར་རེད། ང་སང་ཉིན་དེ་ཡང་ལག་པས་སློག་གི་ཡིན་ས་ཡོད་མ་རེད། འགྲོ་ན་འགྲོ་གི་རེད། ཕྱིན་ཚར་ཆོག་རེད། ཕྱིན་ཚར་ཆོག་དེ་རེད། ད་མདུན་ལ་ཡོད་པའི་མི་ཚེ་དེ་ད་མི་ཚེ་དོན་དང་ལྡན་པ་བྱེད་མ་བྱེད་ཟེར་ཡག་གི་དུས་ཚོད་དེ་མདུན་ལ་ཡོད་དེ་གི་ལོ་50་60་མ་གཏོགས་ཡོད་མ་རེད། ད་དེའི་ནང་ལོགས་ལ་དངོས་གནས་ཀྱི་ཤི་ཁ་ལ་མོ་དེ་ལ་ད་འགྱོད་པ་མེད་པ་ཅིག་བྱེད་ཡག་གི་དུས་ཚོད་དེ་དེ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་རྒྱབ་དེ་ནས་ཕལ་ཆེར་དགེ་བཤེས་བཏང་ཚར་རྒྱུ་ཕལ་ཆེར་རེད། ད་སློབ་གཉེར་རྒྱག་ཚར་བའི་ཚེ་སྟོད་ལ་སློབ་གཉེར་རྒྱག་པའི་དོན་དེ་ཚེ་སྨད་ལ་རྒྱུད་ལ་སྐྱེ་ཡི་ཐུབ་མི་ཐུབ་ལྟ་ཡ་དེ་ད་རྒན་པ་ཚོ་གི་ད་རྒྱུད་ལ་ཡོད་པའི་ལས་འགན་རེད། ང་རང་ཚོ་ཚང་མ་ལོག་གི་དེ་ལས་འགན་ཆགས་ཟིན་པ་རེད། གསར་པ་ཚོ་ཡིན་ནའི་ད་ལྟ་ཞུས་པ་ནང་བཞིན་ད་སློབ་གཉེར་རྒྱག་ཡ་དེ་མི་ཚེ་གཅིག་གི་མདུན་ལམ་རེད། ཚེ་རབས་ཐམས་ཅད་ཀྱི་མདུན་ལམ་རེད། དེ་ཡིན་ཙང་ད་དེ་ཚོ་བྱེད་ཡག་གི་དམིགས་ཡུལ་ཁོ་རང་ཡང་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་བྱང་ཆུབ་ཀྱི་གོ་འཕང་ཅིག་མ་ཐོབ་ན་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་ད་ཕྱིན་ཅི་མ་ལོག་པར་སྒྲུབ་ཐུབ་ཀྱི་མི་འདུག་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་ཀྱི་མི་འདུག་སེམས་ཅན་གྱི་དོན་བླ་ན་མེད་པ་ཅིག་དང་ཅིག་གནད་དུ་འཁེལ་བ་ཞིག་བྱེད་པ་ལ་སེམས་ཅན་གྱི་ཁམས་དང་མོས་པ་ཤེས་དགོས་ཀྱི་འདུག་སེམས་ཅན་གྱི་ཁམས་དང་མོས་པ་ཤེས་པ་ལ། འོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་འདུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་རྣམ་པ་ཐམས་ཅད་སྒྲུབ་བྱེད་ཀྱི་རྒྱུ་རང་རྒྱུད་ལ་སྐྱེ་དགོས་ཀྱི་འདུག་དེ་སྐྱེས་པ་ལ་ལམ་གྱི་འགྲོ་ཚུལ་ཤེས་དགོས་ཀྱི་འདུག་ལམ་གྱི་འགྲོ་ཚུལ་ཤེས་པ་ལ་དང་པོ་ཐོས་དགོས་ཀྱི་འདུག་དེ་ཡིན་ཙང་ད་ཐོས་ཡག་གི་ཆོས་དེ་ཡང་ད་ད་རེས་སྐབས་སུ་བབ་པ་ཨ་ནི་འཇམ་མགོན་རྗེ་བཙུན་བྱམས་པ་མགོན་པོ་གི་གསུང་འོ་ད་ཅིག་བྱམས་ཆོས་སྡེ་ལྔ་འོ་དེ་ཞུས་བསམ་པ་ཅིག་འོ་ད་དེ་འདྲ་ཡི་དགོངས་པ་བཅའ་རོགས་བྱེད། ད་དེ་ཚོ་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ད་མར་མགྱོགས་པོ་མགྱོགས་པོ་ཀློག་ནས་མ་གཏོགས་ཅིག་གིས་སྤྱིར་བཏང་གི་འགྲེལ་བཤད་ཞེ་དྲག་རྒྱབ་ཤེས་ཀྱི་མ་རེད། སྔ་མ་དཔེ་ཆ་ལྟ་དུས་ཡག་པོ་ཞིག་ལྟ་གི་བྲིས་མ་རེད། ད་ཡིན་ན་ཡང་ཁོ་ང་དེ་ལ་ཁྲིད་ཡིན་ཙང་དེ་ཕར་ཕུལ་གི་ཡོད་རེད། ཨ་ནི་ཁྲིད་རྒྱུན་དེ་ཚོ་ནི་གལ་ཆེན་པོ་ཡིན་པ་ཅིག་ཁ་སང་ང་ཚོ་མཆིམས་མཛོད་ཀློག་དུས་དོན་སོང་ཨ། འཕགས་ལམ་གྱི་རྒྱུ། འཕགས་ལམ་གྱི་རྒྱུ། ཡང་དག་པར་སྟོན་པའི་ལུང་མེད་པའི་ཕྱིར། དེ་ཡིག་ཆུང་ཡིག་ཆུང་ནང་འདུག་བ། ད་ཡིག་ཆུང་ནང་ལོགས་ལ། ལུང་མེད་པར་ཆོས་ཟབ་མོ་མ་རྟོགས་པའི་ཕྱིར་གསུངས་འདུག་བ། དེ་ཚོ་བླ་མ་ད་ག་ཟེ་ཅིག་ངའི་བླ་མས་གསུང་གི་འདུག་ངའི་བླ་མས་གསུང་གི་འདུག་ཟེར་སྐད་ཆ་མ་རེད་བ། གཞུང་ཆེན་པོའི་དགོངས་པ་རེད་འདུག་བ། ད་མཆིམས་མཛོད་ཟེར་དུས་ད་གཞུང་རྒྱ་ཆེ་ཤོས་ཅིག་རེད་བ། དེའི་ནང་ལོགས་ལ་དེ་འདྲ་འདུག་བ། དེ་ཚོ་ང་ཚོ་ཀློག་ཡིན་པ། དེ་ཡིན་ཙང་། མ་འོངས་པ་ལ་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་རྡོ་རྗེ་གདན་ལ་མངོན་པར་རྫོགས་པའི་སངས་རྒྱས་ནས། དེའི་འཁོར་གྱི་ཐོག་མ་ལ་སྐྱེ་ཡ་ལ་རྒྱུ་ཅིག་དགོས་ཀྱི་ཡོད་རེད་བ། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ་ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག་ཟེར་རྟག་པར་དེ་བཞིན་ང་ཚོ་སྨོན་ལམ་རྒྱག་གི་རེད་བ། སྨོན་ལམ་རྒྱག་པའི་རྒྱག་དགོས་རེད་དེ། དེ་ལས་དེ་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་པའི་འཁོར་ལ་སྐྱེ་ཡག་གི་རྒྱུ་གཅིག་སོ་སོ་བསགས་དགོས་རེད་བ། ད་རྒྱུ་བསགས་ཡ་དེ་རྗེ་བཙུན་བྱམས་པ་མགོན་པོ་གིས་མཛད་པའི་བྱམས་ཆོས་སྡེ་ལྔ། འོ་ད་འདི་ལ་བག་ཆགས་བཞག་འོ་ད་འདིའི་དོན་ཨེ་ཤེས་མི་ཤེས་ལྟ་གི་ཡིན་ན། མ་འོངས་པ་ལ་རྗེ་བཙུན་བྱམས་པ་མགོན་པོ་མངོན་པར་རྫོགས་པའི་སངས་རྒྱས་འོང་དུས་འཁོར་གྱི་ཐོག་མ་ལ་སྐྱེ་ཡག་གི་རྒྱུ་ཡོད་ན་མེད་ན་དེ་རེད་ད། དེ་ཡིན་ཙང་ང་རང་ཚོ་བྱམས་ཆོས་སྡེ་ལྔ་གི་བཤད་ལུང་ཕུལ་ཡག་གི་འོ་ད་ཅིག་དམིགས་ཡུལ་ཟེར་ན་འདྲ། འོ་ད་གལ་ཆེན་པོ་ཡིན་པ་དེ་དེ་འདྲ་ཞིག་རེད། སྤྱིར་བཏང་བྱམས་ཆོས་སྡེ་ལྔ་གི་བཤད་ལུང་དེ་ནི་དཀོན་པོ་ནི་ཞེ་པོ་རེད་ཤག་འདི་ལོ་མང་པོ་རྩད་གཅོད་བཏང་པ་ཡིན། སྔ་མོ་སྔ་མོ་ཅིག་ལ་ད་ལོ་བ་ཟེར་ལ། ཤ་བོ་མཁན་རིན་པོ་ཆེ་གིས་བྱམས་ཆོས་སྡེ་ལྔ་གི་བཤད་ལུང་ཅིག་གནང་པ་རེད་ཟེར་སྔ་མ་སྔ་མ་ཅིག་སྐད་ཆ་ཅིག་གོ་སོང་། ད་དེའི་ཚུལ་དེའི་དུས་ཀྱི་ད་མི་སུ་སུ་སུ་རྩད་གཅོད་བཏང་པ་ཡིན། ལོ་མང་པོ་རྩད་གཅོད་བཏང་པ་ཡིན། ཨ་ནི་ཐ་མ་དེ་ལ་ཡ་དེ་འདྲ་ད་རུང་ད་ཀིརྟི་རིན་པོ་ཆེ་འོ་དེ་དུས་ཡོད་རེད་ཟེར་སྐད་ཆ་ཅིག་གོ་སོང་། ཨ་ནི་ཀིརྟི་རིན་པོ་ཆེ་ལ་བཅར་རྗེས་བྱམས་ཆོས་སྡེ་ལྔའི་བཤད་ལུང་དེ་ཤ་བོ་མཁན་རིན་པོ་ཆེ་གིས་ཉི་མ་གཅིག་གིས་གནང་པ་རེད་ཟེར་གྱི་འདུག་དེ་དུས་ཨ་ནི་རིན་པོ་ཆེ་ཡོད་ན་གནང་རོགས་བྱེད་ཞུས་པ་ཡིན། འོ་ད་དེ་དུས་ང་ནི་སྤུ་གུ་ཆུང་ཆུང་རེད། བླ་མ་ཆུང་ཆུང་རེད། ད་རྒན་པའི་གྲས་ལ་ཡ་ཅིག་ད་ག་རེ་ཟ། ཁང་དཀར་ཚུལ་ཁྲིམས་ག་ས་ཁང་དཀར་བློ་བཟང་ཚུལ་ཁྲིམས་ཟེར་ག་ས་ཅིག་ཡོད་རེད། ཁོང་མཁན་པ་རེད། ཁོང་ལ་སྐད་ཆ་དྲིས་སོང་། ཁོང་ནི་འཇར་པན་ལ་བཞུགས་བསྡད་ཤག་འབྲེལ་བ་ཞེ་པོ་བྱས་པ་ཡིན། འོ་དེ་བྱེད་ཐུབ་ཀྱི་མི་འདུག་ད་འདུག་སེ་ལོ་མང་པོ་ལྷག་སོང་རེད། ང་རང་ཚོ་ག་རེ་རེད་ཟེར་ན་ང་ཚོའི་མི་རབས་འདི་གི་ད་འགན་ཆེན་པོ་ཞེ་པོ་རེད། སྔ་མོ་ཡིན་ན་59འི་ལོ་ལ་ད་གདན་ས་ཁག་གི་བསྟན་པའི་མེ་རོ་གསོ་མཁན། བག་ཚ་ལ་མཁན་དེ་གས་དེ་ནི་ད་ཕལ་ཆེར་ཕལ་ཆེར་ད་རྫོགས་འགྲོ་གི་ཡོད་རེད། ད་ད་ལྟ་བཞུགས་པ་དེ་ཚོ་ཡང་དགུང་ལོ་དཔེ་བགྲེས་པོ་ཆགས། ད་དེ་ཚོའི་མི་རབས་དེ་རྫོགས་ཚར་འགྲོ་གི་ཡོད་རེད། ད་ང་ཚོའི་མི་རབས་འདི་ལ་འགན་ལེན་གྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་བསྟན་པ་དེ་མི་རབས་མི་རབས་རྩིས་སྤྲད་གིན་སྤྲད་གིན་སྤྲད་གིན་རྩིས་ལེན་གིན་ལེན་གིན་ཡོང་དགོས་རེད་པ། མི་རབས་གཅིག་གིས་ལོ་བརྒྱ་ཕྲག་མང་པོ་ཟིན་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་ད་སྔ་མོ་གི་མི་རབས་བྱས་རྗེས་ཅན་བསྟན་པའི་མེ་རོ་གསོ་མཁན་དེ་གས་དེ་ནི་ད་རྫོགས་ཚར་རེད། ད་ང་ཚོའི་མི་རབས་འདི་ལ་སླེབས་ཀྱི་ཡོད་རེད། ད་མ་འོངས་པ་ལ་མི་རབས་གསར་པ་ལ་སངས་རྒྱས་ཀྱི་བསྟན་པ་དེ་གྲ་མ་ཉམས་པ་གྲུ་མ་ཉམས་པ་ཅིག་མི་རབས་གསར་པ་ལ་རྩིས་སྤྲད་ཡ་དེ་ང་ཚོའི་ལས་འགན་རེད་ད། དེ་རྩིས་སྤྲད་མ་ཐུབ་ན་ང་ཚོའི་མི་རབས་དེ་གི་མི་གོ་མ་ཆོད་པ་འདྲ་པོ་ཆགས་འགྲོ་གི་རེད། ང་ཚོའི་མི་ཐོག་དེ་གི་མ་འཇོན་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ང་ཚོ་ཕར་གཡུག་ཡ་ཡོད་མ་རེད། ཚུར་གཡུག་ཡ་ཡོད་མ་རེད། སོ་སོའི་འཇོན་ཚོད་དཔག་ཚོད་ཀྱི་འགན་ཅིག་འཁྱེར་བྱས། གང་ལྟར་ད་ང་ཚོའི་མི་རབས་འདི་ལ་ཐུག་ཐུག་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་མི་རབས་མི་རབས་མི་རབས་མར་བརྒྱུད་བྱས་ད་ང་ཚོའི་མི་ཚེ་འདི་སླེབས་ཀྱི་ཡོད་རེད། ད་ང་ཚོའི་མི་ཐོག་འདི་ལ་ཡ་ཉམས་ཆག་འགྲོ་བ་ཡིན་ན་ཕངས་པོ་ཞེ་དྲག་རེད། ཨ་ནི་མི་རབས་རྗེས་མ་དེ་ཚོ་གིས་ང་ཚོ་ལ་འཕྱ་སྨོད་བྱེད་ཀྱི་རེད། སྔ་མོ་59འི་ལོ་ལ་རྒྱ་གར་ལ་ཡ་བོད་ནས་དེ་ནས་པའི་དེ་འདྲའི་མཁས་པ་གྲུབ་པ་དངོས་གནས་བསྟན་པའི་མེ་རོ་ཟེར་གྱི་དེ་འདྲའི་ཞེ་པོ་ཕེབས་བྱས། ཨ་ནི་རྒྱ་གར་གྱི་ལྷོ་ཕྱོགས་ལ་ཡ་དངོས་གནས་ཅིག་ད་ནང་པ་གསར་པ་ཅིག་དགོན་པ་གསར་པ་ཅིག་ལུགས་སྲོལ་གསར་པ་ཅིག་ཁོ་ཚོས་བཙུགས་པ་རེད། དེང་སང་དགོན་པ་དེ་ཚོ་མཇལ་རྒྱུ་ཡོད་པ་དེ་ཚོ་དེ་ཚོ་གི་དང་པོ་ཡ་ས་བོན་མ་ཚོ་བཏབ་བཞག་རྒྱུ་རེད། ད་དེའི་རྗེས་ཀྱི་ནི་མི་རབས་དེ་ཚོ་གིས་ཨ་ནི་བདག་པོ་ཡག་པོ་རྒྱག་མི་འདུག་དེ་ཡིན་ན་ད་ང་ཚོ་ལ་འགན་ཡོད་མ་རེད། ང་ཚོས་བྱས་ཡོད་མ་རེད། ཀྱོ་མི་རབས་སྔ་མས་ཡོད་གལ་བྱས་མི་འདུག་ག་ཟེར་གི་ནག་ཉེས་འདྲ་པོ་དེ་ང་ཚོའི་སྒང་ལ་བབས་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་ང་ཚོའི་མི་ཚེ་དེ་དེ་བར་དུ་གི་གལ་ཆེ་ཤོས་ཅིག་རེད། མཐུད་རྒྱག་གི་དེ་རེད། དེ་ཡིན་ཙང་ད་ལོ་རྒྱུས་བྲིས་རྒྱུ་ཆེད་དུ་ན་ཕངས་པོ་ཞེ་དྲག་རེད་བ། དེ་ཡིན་ཙང་དེ་ཐོག་ལ་ཡ་ད་ལྟ་ཁྱེད་རྣམ་པ་ཚོ་གིས་དོ་ཁུར་གནང་གི་འདུག་ལ། མ་འོངས་པ་ལ་ཡིན་གཅིག་མིན་གཅིག་གི་དོ་ཁུར་གནང་དགོས་རེད། འོ་ད་ཐུགས་རྗེ་ཆེ་ནས་ལོ་མང་པོ་ཞུ་ཡ་རག་མ་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་གི་གསན་ཡིག་ཅིག་གི་དོན་ཚན་གཅིག་འདུག་བ། དོན་ཚན་དེའི་ནང་ལོགས་ལ་1981ལོ་ལ་ཨ་ནི་རྡོ་རྗེ་གདན་ལ་ཡ་རྒྱུད་བླ་མ་ཞལ་ལུང་གནང་བ་རེད་འདུག་ད་དེ་ཞལ་ལུང་ཞུ་གི་ཡོད་མེད་ལ་ང་ཚོ་གདན་ས་ཁག་གི་དགེ་བའི་བཤེས་གཉེན་བགྲེས་པ་ཚོ་ཚང་མ་ལ་བཅར་བ་ཡིན། ད་ཚང་མ་ཟེར་གྱི་མི་འདུག་ག་ལ་གང་འཚམ་བཅར་བ་ཡིན། ཁོ་རང་ཚོ་ག་རེ་ཟེར་གྱི་འདུག 81ལོ་ལ་ང་ཚོ་རྡོ་རྗེ་གདན་ལ་འགྲོ་ཡག་གི་མཐུན་རྐྱེན་ཁོ་རང་ཡོད་མ་རེད། ང་ཚོ་རྡོ་རྗེ་གདན་འགྲོ་བ་ལ་ལམ་ཁ་ལ་ཊི་ཀེ་ཊི་གཏོར་ཏེ་པེ་ཤག་སྤྲད་དགོས་རེད་བ། ང་ཚོ་དེ་ཡོད་མ་རེད། ད་ཚོ་དཔེ་ཆ་གྲྭ་པ་དང་དཔེ་ཆ་ཁྲིད་མཁན་དེ་ཚོ་ག་བ་ག་བ་ང་ཚོ་དཔེ་ཆ་ཁྲིད་དགོས་རེད་མ་གཏོགས་ལུང་ཞུ་ག་དང་ཁྲིད་ཞུ་ག་འགྲོ་ཡག་དུས་ཚོད་ག་བ་ཡོད་རེད། ང་ཚོ་དེ་ཡོད་མ་རེད་ད་ཟེར་གྱི་འདུག་དཔེ་ཆ་ཁྲིད་བྱས་བསྡད་བསྡད་པ་རེད། གསུང་ཆོས་ཞུ་བར་འགྲོ་ས་ཁོ་རག་གི་ཡོད་མ་རེད། དེ་ལས་ཁྱེད་རང་ལྟ་སྤྱོད་བྱ་གི་ཡིན་ན། ཨ་ནི་ཅིག་དཔེ་ཆ་མ་ཅིག་དཔེ་ཁྲིད་ཀྱི་ལས་འགན་དེ་འདྲ་ཡོད་རེད། ད་དུང་གསུང་ཆོས་མང་པོ་ཞུ་ག་འགྲོ་གི་རེད། ཁོང་ཚོ་ལ་སྐད་ཆ་དྲིས་ཟེར་གྱི་འདུག་འོ་ད་དེ་ཚོ་སྐད་ཆ་དྲིས་པ་ཡིན། ཨ་ནི་ཅིག་རག་མ་སོང་། དེ་ནས། ད་ལྟ་ཤེས་དཔལ་གྱི་སྐུ་ཞབས་ད་ལྟ་སྐུ་ཞབས་ཤེས་དཔལ་ཟེར་ཅིག་ཡོད་པ་ད། འོ་ཁོང་གིས་ཨ་ནི་འོ་དེ་དུས་81ལོ་ལ་རྡོ་རྗེ་ལ་ཨ་ནི་དེ་དུས་ཁྲིད་ཞུ་ག་ཡོད་གསུང་གི་འདུག་ཨ་ནི་རིན་པོ་ཆེ་ལ་མ་གཏོགས་ཞུ་ས་མི་འདུག་ཨ་ནི་རིན་པོ་ཆེའི་སྐུ་མདུན་ནས་རྒྱུད་བླ་མ་དེ་འོ་དེའི་སྐུ་མདུན་ནས་ཞུས་པ་ཡིན། ད་དེ་ལྟར་ལྷག་མ་དེ་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ནི་གོང་ས་སྐྱབས་མགོན་ཆེན་པོ་གིས་གནང་བ་རེད། དེ་ནི་ཁྲིད་རྒྱུན་འབེལ་བོ་རེད། ད་དེ་ལྟར་གྱི་ཆོས་དབྱིངས་རྣམ་བཤད་དང་དབུ་སྐྲ་རྣམ་འབྱེད་དང་དེ་གོང་ཞུས་རེད། ད་རྒྱུད་བླ་མ་གསུམ་པོ་དེ་རེད། མདོ་སྡེ་རྒྱན་ནི་སྐྱབས་མགོན་རིན་པོ་ཆེས་གནང་ཚར་རེད། དེ་ཡིན་ཙང་ད་དབུ་སྐྲ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་གཉིས་པོ་དེ་ཨ་ནི་རྒན་བློ་བཟང་བྱང་ཆུབ་ལ་བཞུགས་ཤག་འོ་དེའི་སྐུ་མདུན་ནས་ཞུས་པ་ཡིན། འོ་ད་འདུག་སེ་རེད། ད་དེ་ནས་མར་མངོན་རྟོགས་རྒྱན་དེ་ད་ཞེ་དྲག་ཞུ་མི་འདུག་དུས་ཚོད་ཞེ་པོ་འགོར་འགྲོ་གི་འདུག་ང་ཚོ་དུས་ཚོད་མི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་ཚུལ་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་བཞུགས་སོ། ཨ་ནི་རྒན་ཚོ་ཕྱག་དཔེ་ཁྲིད་རྒྱུན་ཞུ་འོང་དུས་ཡིན་གཅིག་མིན་གཅིག་གི་ཕྱག་དཔེ་ཕྱག་ལ་དགོས་པ་རེད། སྔ་མ་སྔ་མ་ད་ལྟ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་སྐུ་མདུན་ནས་ང་ཚོ་གསུང་ཆོས་མང་པོ་ཞུས་ཡོད་རེད། རིན་པོ་ཆེ་གིས་ཁྲིད་གནང་དུས་དེ་འདྲས་གསུང་གི་འདུག་ཨ་ནི་དཔེ་ཆ་བ་ཚོ་ཡིན་ན་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད། ཁོ་རང་ཚོ་གོ་གི་རེད། ཨ་ནི་ཀློག་མཁན་དེ་གའི་དོན་དག་ཅིག་བསམ་བློ་བཏང་། མར་ཉན་མཁན་དེ་ཚོ་གའི་དོན་དག་གོ་སོང་ན། ཨ་ནི་ཁྲིད་རྒྱུན་ཡོད་པའི་ཅིག་ཡིན་པ་ཡིན་ན་ཁྲིད་རྒྱུན་ཐུབ་འགྲོ་གི་རེད། ཡིན་གཅིག་མིན་གཅིག་གི་དཔེ་གདན་ས་ཁག་ལ་དཔེ་ཆ་ཁྲིད་པ་ནང་བཞིན་འགྲེལ་བཤད་ཞིག་རྒྱག་པ་ཡོད་མ་རེད། འོ་དེ་འདྲའི་བཀའ་མང་པོ་གནང་མྱོང་། འོ་དེ་བྱས་བྱས་ནི་ཕྱག་དཔེ་ཕྱག་ཏུ་ཡོད་པ་ཡིན་ཙང་ནི་དགོངས་པ་བཞེས་ཀྱི་ཞིག་ཡིན་ན། ཨ་ནི་འདི་ནས་མར་ཏིག་ཏིག་ཏིག་ལབ་ལབ་བྱེད་ཀྱི་རེད། ཁོ་ཁྲིད་རྒྱུན་ཡིན་ཙང་། རྒྱ་གར་སྐད་དུ། ཨ་དྷི་ས་མ་ཡ་ཨ་ལང་ཀ་ར། ན་མ་པྲཛྙཱ་པཱ་ར་མི་ཏཱ་ཝ་ཏེ་ཤ་ཅ་ཏ་ར། ཀ་རི་ཀ་བ། བོད་སྐད་དུ། ཤེས་རབ་ཕ་རོལ་ཕྱིན་པའི་མན་ངག་སྡེ་བདུན་མངོན་པར་རྟོགས་པའི་རྒྱན་ཅེས་བྱ་བའི་ཚིག་ལེའུར་བྱས་པ། སངས་རྒྱས་བྱང་ཆུབ་སེམས་ཐམས་ཅད་ལ་ཕྱག་འཚལ་ལོ། དེ་བསྒྱུར་བྱ་བྱས། ད་དེ་ནས་མར་མཁྱེན་གསུམ་གྱི་ཡོན་ཏན་བརྗོད་པའི་སྒོ་ནས་ད་བསྟོད་པ་དེ་རེད། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཁྲིད་མཛད། གང་ཡིན་དམ་པར་དགོངས་པ་ཅན་རྣམས་ལམ་ཤེས་ཉིད་ཀྱིས་རྒྱུན་དུ་མཛད་པ་དང་། གང་དག་ཡང་དག་བདེན་པའི་མགོན་རྣམ་པ་ཀུན་ལྡན་སྣ་ཚོགས་རྗེས་སུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ད་གཞུང་གི་བརྗོད་བྱ་དེ་ཨ་ནི་མཆོད་པའི་ཡུལ་དེ་ཡར་བླངས་བཞག་རེད། ད་དེ་དག་དེ་ནས་མར་ཨ་ནི་མཁྱེན་པ་གསུམ་གྱི་ཨ་ནི་མདོ་ཡི་དོན་དགོས་དོན་གྱི་སྒོ་ནས་མར་བསྡུས་བཞག་རྒྱུ་དེ་རེད། རྣམ་པ་ཐམས་ཅད་ཇི་སྙེད་ལ། འདུས་པ་དེ་ལས་སྐྱེས་པ་གང་ཞིག་ཡོད་མ་ཡིན་ཏེ། ཆོས་ཀྱི་བདག་ཉིད་ཅན། འདུས་པ་ལ་སྦྱར་ནས། ལྷུན་གྲུབ་མཐོང་གྱུར་ཅིང་། དེ་ལ་བརྟེན་ནས་རྟོགས་པར་བྱ་བར་སྟོན་པའི་དགོས་པ་ཡིན་ཅེས། ད་དེ་ནས་མར་བྱས། མདོ་དོན་བསྡུས་དོན་གྱི་སྒོ་ནས་འོ་ད་བཤད་པ་དེ་དང་བརྗོད་བྱ་མངོན་པར་རྟོགས་པའི་རྒྱན་དེ་ད་མདོར་བསྟན་ཡིན་པ་རེད། ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་ཀྱི་ཡང་དག་ཤེས་རྣམས་ཀུན། ཇི་སྙེད་ལམ་ཤེས་ཉིད། དེ་ལས་སྐྱེས་པ་ཉིད། ནི་སྔོན་ཚོགས་པ་དག་ཟབ་མོ་ཇི་ལྟར་བདག་གིས། སྐད་ཅིག་ཆུང་ངུ་རྫོགས་བྱང་ཆུབ། ཆོས་སྐུ་དང་ལྡན་རྣམས་ཀྱིས། ད་སེམས་བསྐྱེད་པ་དང་གདམས་ངག་དང་། ད་དེ་ནས་མར་སེམས་བསྐྱེད་དུ་ཆོས་བཅུ་དུ་གསུང་གི་ཡོད་རེད། སེམས་བསྐྱེད་པ་དང་གདམས་ངག་དང་། ངེས་འབྱིན་ཡན་ལག་རྣམས་ཀྱི་དང་། འགྲོ་ཡི་ནི་དོན་སྤྱོད་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། དམིགས་པ་དག་དང་ཆོས་དང་ནི། གོ་ཆར་གྱུར་པའི་བྱ་བ་དང་། ཚོགས་ནི་ངེས་པར་འབྱུང་བྱེད་རྣམས། ཐུབ་པས་རྣམ་ཀུན་མཁྱེན་པ་ཉིད། མ་འོངས་པ་ཅན་ལ་ཚུལ་དང་། ད་ལམ་ཤེས་མཚོན་བྱེད་ཀྱི་ཆོས་11དེ་ནས་མར་གསུང་གི་ཡོད་རེད། སློབ་པ་བསིལ་རོས་བླངས་པ་དང་། འདོད་དང་ཞེན་པའི་ཡོན་ཏན་པའི་ཐོབ་པའི་ལམ་མཆོག་དང་། མོས་པ་དང་ཚོགས་ཀུན་ལ་བསྔགས་པ་དང་། འཁོར་དང་རྗེས་སུ་ཡི་རང་བ་ཡོད་ཅིང་། རྣམ་པའི་དང་དུ་དང་ཤིན་ཏུ་དག་པ་ཞེས་བྱ་བ་ཅན་བསྒོམ་པའི་ལམ་བྱང་ཆུབ་སེམས་དཔའ་མཁས་རྣམས་ཀྱིས། ལམ་ཤེས་ཉིད་ནི་འདི་ལྟར་ཤེས། ད་དེ་ནས་མར་ཞི་བའི་ཚལ་ལ་མི་གནས་པའི་ལམ་ཤེས་ནས། ཨ་ནི་སྐབས་འདིར་དངོས་སུ་བསྟན་པའི་ཐེག་ཆེན་གྱི་མཐོང་ལམ་གྱི་བར་ལ་ཆོས་དགུ་ཡོད་རེད། འོ་དེ་དེ་ནས་མར་གསུང་གི་ཡོད་རེད། ཞི་བའི་ཚལ་ལ་མི་གནས་ཤིང་། གཉིས་ཀྱང་མི་གནས་དང་། ཐ་མ་ཡིན་མི་རིང་བ་དང་། མཐར་གྱིས་རིང་བ་མ་ཡིན་ཉིད། མི་མཐུན་གཉེན་པོ་མཆོག་དང་དང་། ཚུལ་དེ་ཡིས་མཉམ་ཉིད། ཉན་ཐོས་ལ་སོགས་མཐོང་བའི་ལམ། དེ་ལྟར་ཀུན་ཤེས་ཉིད་དུ་འདོད། རྣམ་པར་སྦྱོར་བ་ཅན་རྣམས་ལ། ད་དེ་ནས་མར་རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11དེ་ནས་མར་གསུང་གི་ཡོད་རེད། རྣམ་པར་སྦྱོར་བ་ཅན་རྣམས་དང་། ཡོན་ཏན་སྐྱོན་ནི་མཚན་ཉིད་ཅན། ཐབས་ཉིད་གདུལ་བྱ་དོན་དང་། སློབ་པ་ཕྱི་མའི་རྟོགས་པའི་རྟོགས་པ། སྲིད་དང་ཞི་བ་མྱ་ངན་འདས་ཡན་ལག་མེད་པ། ཉམས་རྒུད་ངན་སོང་སོགས་པ་ཇི་སྲིད་དུ་སྐྱེ་བ་ཡི་དེ་དག་རྣམས་དཔེར་ན་དེ་ལ་སོགས་པའི་གནོད་པ་སྣ་ཚོགས་ཀྱིས་ཁ་སྐོང་བ་ཞིག་ཕྱོགས་དང་སོ་སོ་ལ་ལྷུང་དུ་ན་ཇི་བཞིན་རྣམ་པ་བཞི་དང་ཐ་ཆད་མེད་པའི་ཏིང་ངེ་འཛིན་ལྷུར་དུ་བྱ་བ་འདི་སོགས་དེ་ལ་སེམས་དཔའ་ངོ་མཚར་མཐའ་གཅིག་པ་སྣ་ཚོགས་ན་ཞིག་གི་ཕྱིར་ང་ཡི་ངོ་མཚར་ཧྲིལ་པོ་སེམས་ཅན་གྱི་འདིའི་རྣམ་པ་བཞི། ངོ་བོ་ཉིད་ལུང་རྟོགས་ཀྱི་དང་རིགས་ཀྱི་སྤྲུལ་པ་ནི་ཆོས་སྐུ་དང་ཆོས་སྐུ་མཛད་པ་དང་བཅས་པ་རྣམས་ཡང་དག་བརྗོད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་བདག་གིས་བཤད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་སྟེ། སེམས་ཅན་དོན་དུ་བྱེད་དུས་སངས་རྒྱས་ཀུན་ནི་ཚུལ་ཁྲིམས་ལ་སེར་སྣ་བ་མེད། དེ་དག་དོན་བྱེད་ཕྱིར་ལུས་སྲོག་སྦྱིན། ཚད་མེད་བཞི་ཉིད་དང་ཤིན་ཏུ་རིང་བ། རྒྱལ་པོ་གསེར་དང་གླང་པོ་ཆེ། གཤོག་པའི་ཤུགས་དང་ནི་རབ་མགྱོགས་ཕྱིར། གྲངས་ཆེན་རྣམས་ཀྱི་བདག་ཉིད་སོགས། མཐུ་དང་ལྡན་པ་རྣམས་དང་ནི་སྲས་ལ་སོགས། དཀོན་མཆོག་གསུམ་མངའ་ཞིང་ཡོངས་སུ་མྱ་ངན་དང་ནི་ཡོངས་འཛིན་པ་དང་བྱང་ནི་དངོས། དེ་ཡིན་ཙང་ང་རང་ཡིན་ན་སྐལ་བ་བཟང་པོ་ཞེ་པོ་བྱུང་ཆ་ཚང་ཅིག་མཇལ་ཡ་རག་ད་དངོས་གནས་དྲང་གནས་ནམ་མཁའ་རབ་འབྱམས་པ་ཆེན་པོ་པཎ་ཆེན་ས་ལམ་རབ་པའི་གསུང་ཅིག་ད་ཅིག་དབུ་མ་རེད་རྣམ་འགྲེལ་རེད་ད་དེ་ཚོ་ཅིག་མཇལ་རྒྱུ་རག་པ་དེ་སེམས་ནང་ལོགས་ལ་དགའ་སྣང་ཞིག་འདུག་བ། ད་མི་ཚེ་འདི་ལ་དངོས་གནས་ཅིག་ད་སྐལ་བ་བཟང་པོ་ཞེ་པོ་བྱུང་། ད་དངོས་གནས་ཀྱི་སྔོན་མ་གི་ད་མཁས་པ་དེ་ཚོ་གི་སྦྱང་ས་གི་ད་སློབ་གཉེར་བྱ་ས་གི་གཞུང་རྩ་ཆེན་པོ་དེ་འདྲས་ཅིག་ང་མི་ཚེ་གཅིག་ལ་ཅིག་ཐུག་རྒྱུ་རག་པ་དེ་ད་ཅིག་རྩ་བའི་བླ་མ་དེ་ཚོ་གི་བཀའ་དྲིན་རང་ཡིན་བསམ་བསམ་འདྲ་བོ་ཅིག་དང་པོ་འདིའི་ཁྲིད་རྒྱུན་ཡོད་ཟེར་དུས་ཞེ་པོ་དགའ་སོང་ང་སེམས་ནང་ལོགས་ལ། ཨ་ནི་པཎ་ཆེན་ས་ལམ་རབ་པ་རྒྱུད་སྡེ་ཕྱི་ནང་ཁྲིད་རྒྱུན་ཡོད་ནའང་ཞུས་རེད་བ། རྒྱུད་སྡེ་ཕྱི་ནང་ཁྲིད་རྒྱུན་མེད་ཨ་ནི་འོ་ད་འདི་ཚོ་ཁྲིད་རྒྱུན་ཡོད་གསུངས་སོང་། དེ་ག་ལམ་སང་ཡར་ལངས་ཀྱི་ཕྱག་འཚལ། ཐུགས་རྗེ་ཆེ་ད་འདི་ཅིག་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཟེར། འོ་ད་དཔེ་སྐལ་བ་བཟང་པོ་རེད། དཔེ་དེ་ཁྲིད་རྒྱུན་ཡོད་ཟེར་གོ་བ་ཙམ་གྱིས་དཔེ་སེམས་ནང་ལོགས་ལ་ཞེ་པོ་ཅིག་དགའ་སྣང་སླེབས་སོང་བ། མ་ཞུས་རང་ཞུས་འདྲ་བོ་ཅིག་ད་དེ་ཞུས་ནས་ཡོད་དེ་རེད་དེ་ནས་མི་མང་པོ་ལ་ཕན་ཅིག་ཐོགས་ཀྱི་རེད་བསམ་ཙང་ད་བསམ་བློ་ཡུལ་ལ་མེད། ད་སོ་སོ་སྐལ་བ་བཟང་པོ་ཅིག་ད་ཅིག་ཐོས་པའི་བག་ཆགས་ཡག་པོ་བཞག་སྨོན་ལམ་ཡག་པོ་བརྒྱབ་དུས་དུས་སྨོན་ལམ་ཞེ་དྲག་བརྒྱབ་པ་ཡིན། ད་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བོད་པཎ་ཆེན་ས་ལམ་རབ་པའི་གཞུང་དེ་ཚོ་ལ་ཐོས་བསམ་བྱེད་རྒྱུ་ཡོང་བ་ཤོག་ཟེར་སྨོན་ལམ་ཞེ་པོ་བརྒྱབ་པ་ཡིན། ད་མི་ཚེ་འདི་ལ་ཡང་ད་དེ་ཚོའི་གཞུང་དེ་ཚོ་ཐོས་ན་ཐོས་པ་རེད་མ་གཏོགས་སྐྱེ་བ་ཕྱི་མ་ད་སོ་སོ་ལ་རང་དབང་གང་ཡོད་མ་རེད་བ། ག་པར་སྐྱེས་དང་ག་པར་འགྲོ་ཧ་གོ་མ་རེད་བ། ད་ད་རེས་དལ་འབྱོར་མི་ལུས་འདི་འདྲའི་ཅིག་ཐོབ། ཆོས་ཟབ་མོ་འདི་འདྲའི་ཅིག་འཁྲིས་ལ་ཡོད་དུས་ད་དེ་ཅིག་ཐོས་པའི་བག་ཆགས་ཅིག་མ་བཞག་ན་ད་སོ་སོ་གྱོང་བྱུང་ན་རེད། སོ་སོའི་ཁ་ལ་ཕྱིན་སོང་ཡོད་རེད་བ། དེ་ཡིན་ཙང་ཨ་ནི་དེ་ཚོ་ཞུ་རྒྱུ་རག་དེ་སེམས་ལ་དཔེ་དགའ་བོ་ཞེ་པོ་བྱུང་། དངོས་གནས་དྲང་གནས་སེམས་ནང་ལ་དཔེ་ཅིག་སོ་སོ་ལ་དཔེ་ཅ་ལག་རྩ་ཆེན་པོ་ཞེ་པོ་རག་པའི་སྣང་བ་རེ་བྱུང་། འོ་ཡ་ད་མདོ་སྡེ་རྒྱན་ཡིན་ད། ཐེག་པ་ཆེན་པོ་མདོ་སྡེ་རྒྱན་ཞེས་བྱ་བའི་ཚིག